The commission will come to order for this hearing on China, genocide, and the Olympics. Congressional Executive Commission on China ཞེས་པའི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོ་བའི་ཚོགས་ཆུང་དང་། Tom Lantos འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གཉིས་ཀྱི་འགོ་ཁྲིད་འོག་སྤྱི་ཟླ་5་པའི་ཚེས་18་ཉིན་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ཧོང་ཀོང་སོགས་ནང་འགྲོ་བ་མིའི་ཐོབ་ཐང་ཚབས་ཆེ་བའི་རྡོག་རོལ་བཏང་བའི་བྱ་སྤྱོད་ཀྱི་ཐོག་ནས། ཕྱི་ལོ་2022་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་ལ་འོས་བབ་མེད་པ་དང་། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་བྱས་པ་ལག་བསྟར་དོན་འཁྱོལ་གནང་མེད་པའི་སྐྱོན་བརྗོད་དང་འབྲེལ་ནས་ཉན་ཞིབ་གནང་ཞིང་། སྐབས་དེར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས། Let's not honor the Chinese government by having heads of state go to China to show their support for their athletes. རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་སྣང་མེད་གཏན་ནས་འཇོག་ཐབས་མེད་པས། རྒྱལ་སྤྱིའི་དབུ་ཁྲིད་རྣམས་ཀྱིས་ད་ལན་རྒྱ་ནག་ཏུ་རྩེད་འགྲན་སྐབས་ཕེབས་ཐལ་མི་ཡོང་བའི་སྐུལ་མ་གནང་སོང་། But we cannot proceed as if nothing is wrong about the Olympics. ཁོང་གིས་ད་དུང་ད་རེས་རྒྱ་ནག་ནང་གི་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུའི་ཐག་གཅོད་ལ་དོ་ཕོག་དང་འགྱུར་བ་འགྲོ་རྒྱུ་ཡིན་མིན་ནི་ཆེས་དཀའ་བ་ཞིག་ཡིན་ཡང་། ད་རེས་ཨོ་ལིམ་པིག་རྩེད་འགྲན་དེ་ཡི་བརྒྱུད་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཆེས་སྡུག་ཏུ་ཕྱིན་ཡོད་པའི་གནས་སྟངས་ཡོངས་བསྒྲགས་བྱེད་རྒྱུའི་གོ་སྐབས་ཤིག་ཡིན་ལ། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱི་ངོས་ནས་ད་ལྟ་བར་རྒྱ་ནག་ཐོག་ལངས་ཕྱོགས་གཅིག་མཚུངས་ཡིན་པ་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་དེ་དག་ལ་རྒྱ་ནག་གཞུང་གིས་འགན་འཁྲི་འཁྱེར་དགོས་པའི་སྐྱོན་བརྗོད་གནང་སོང་། And a country that is brutally repressing Tibetans and other ethnic minorities and crushing Chinese lawyers, civil society, and free thinkers. ཡང་ད་རེས་ཉན་ཞིབ་ཐོག་རྒྱ་ནག་ལས་དོན་ཚོགས་ཆུང་གི་ཕྱག་སྦྲེལ་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ནས། རྒྱ་ནག་གཞུང་གིས་བོད་དང་ཡུ་གུར་མང་ཚོགས་ལ་མི་སྤྱོད་ལས་འདས་པའི་དྲག་གནོན་དང་མི་རིགས་རྩ་མེད། དེ་བཞིན་ཧོང་ཀོང་མང་ཚོགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་ངོས་འཛིན་གྱིས། འཚོགས་ལ་ཉེ་བའི་ཕྱི་ལོ་2022་ལོའི་རྒྱ་ནག་གི་དགུན་དུས་ཨོ་རྩེད་འགྲན་ཚོགས་ནས་ཕྱིར་འཐེན་གནང་དགོས་པ་ཞུ་སྐུལ་གནང་སོང་། དེ་བཞིན་ད་རེས་ཉན་ཞིབ་ཐོག་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཀྱང་རྒྱ་ནག་གཞུང་དང་སྲིད་འཛིན་ཞི་ཅིན་ཕིང་གི་བྱ་སྤྱོད་ལ་སྐྱོན་བརྗོད་དང་འབྲེལ་ནས། ཨོ་རྩལ་འགྲན་རྩེད་དེ་རྒྱ་ནག་ནང་འཚོགས་རྒྱུའི་ཐག་གཅོད་དེ་ལ་སྐྱོན་བརྗོད་གནང་སོང་ལ། ཡང་རྒྱ་རིགས་སྤྱི་དམངས་སྟོབས་ཤུགས་ཚོགས་པའི་ཚོགས་གཙོ་ཡང་ཅི་ལི་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་སན་ལགས་བཅས་རྒྱ་ནག་ནང་གི་ཛ་དྲག་གི་གནས་སྟངས་ཤེས་རྟོགས་ཡོད་མཁན་མི་སྣ་ཁག་ཅིག་ནས་ཀྱང་ཐེངས་འདིའི་ཉན་ཞིབ་ཐོག་མཉམ་ཞུགས་གནང་སོང་། But let's look at the facts. ཡང་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་རེས་ཉན་ཞིབ་ཐོག་ཡིག་ཐོག་བསྒྲགས་གཏམ་ཞིག་ཕུལ་བའི་ནང་། རྒྱལ་སྤྱིའི་སྲིད་གཞུང་དང་ཚོགས་སྡེ་ཁག་དམིགས་བསལ་གྱིས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་ཨ་ཧྥེ་རི་ཀ་མཉམ་འབྲེལ་བཅས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་གུས་བརྩི་ཞུ་དགོས་པའི་ཡོངས་གྲགས་ལངས་ཕྱོགས་འཛིན་དགོས་པའི་གཞེན་སྐུལ་གནང་འདུག་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།